ཁོང་ཚོ་དེང་སང་ཞེད་སྣང་འདུག་ང་ཚོ་ཝེ་ཤིན་ནང་ལོགས་ལ་མི་མང་པོ་ཡ་དངུལ་རྐུ་ཡག་འདུག་ཁྱེད་རང་ཚོ་ཧ་གོ་ཡོད་པས། ཨ་ནི་གལ་སྲིད་ཁྱེད་རང་འདི་འདྲའི་ཧ་གོ་མེད་ན་ཡིན་གཅིག་ཁྱེད་རང་གི་ཝེ་ཤིན་ནང་ལོགས་ལ་开关ཅིག་ཡོད་རེད། གལ་སྲིད་དེ་开བཞག་ཡོད་ན་ཨ་ནི་ཁྱེད་རང་གི་དངུལ་དེ་སོ་སོའི་ཧ་མ་གོ་བྱས་དངུལ་རྐུ་འགྲོ་གི་རེད། ཨ་ནི་གལ་སྲིད་ཁྱེད་རང་ཧ་གོ་ཡོད་ན་ཡིན་གཅིག་འདི་开关དེ་ཡིན་གཅིག་关ཡག་དེ་མ་བརྗེད་པ་གནང་ལ། ཨ་ནི་འདི་ག་འདྲས་བྱེད་དགོས་མེད་ངས་ཁྱེད་རང་ཚོ་ད་ནི་མ་手机ཐོག་ནས་མར་བསླབ་ཀྱི་ཡིན་ད། དེ་ང་ཚོ་སོ་སོའི་ཝེ་ཤིན་ཨེ་འདྲ་ཅིག་ཡོད་རེད་པ། འདི་ནང་ལོགས་ལ་དེ་ཟུར་ཟུར་འོ་ཟེར་འཇོག་དེ་ནེམ། འདི་ནང་ནེམ་ཚར་སོང་ན་དེ་服务ནེམ། 服务ནེམ་ཚར་སོང་ན་དེ钱包ནེམ། 钱包ནེམ་ཚར་སོང་ན་དེ་འོ་དེ་མཐོང་གི་འདུག་གས། 帮助中心ཟེར་འཇོག་ཞིག་འདུག་འོ་དེ་ནེམ། འདི་ནེམ་ཚར་སོང་ན་དེ་འདྲ་ཞིག་ཐོན་དེ་རེད། འདི་འདྲ་ཞིག་ཐོན་སོང་ན་འདི་གང་དེ་མཐོང་གི་འདུག་གས། 人工服务记录ཟེར་འཇོག་ཞིག་འདུག་འོ་དེ་ནེམ། འདི་ནེམ་ཚར་སོང་འདི་ནང་ལོགས་ལ་我的自动扣费ཟེར་འཇོག་ཅིག་ཡོད་རེད། འོ་འདི་ནང་ལོགས་ལ་དེ་འོ་དེ་ནས་自动续费ཟེར་དང་པོ་དེ་མིག་བསྟན། ཨ་ནི་གལ་སྲིད་ཁྱེད་རང་ཨ་འདྲ་开བཞག་འཇོག་ཡོད་ན་ཨ་ནི་འདི་ནང་ཐོན་དེ་རེད། གལ་སྲིད་ཁྱེད་རང་开མེད་ན་ཨ་ནི་ང་དང་གཅིག་པ་རེད།